ཡ་ཇོ་དེ་ནས་ཆོས་བྱང་ཆུབ་སེམས་དཔའ་དགོས་མེད་ང་དང་ཞག་མ་གསུམ་མ། སྒྲོལ་མ་ཉི་ཤུ་རྩ་གཅིག་སིལ་ཞག་མ་གསུམ་ཧ་ལ། དེ་ནས་དེ་སྟེང་ཉེ་རང་གོ་ན་ངས་ལབ་སྤིན་ཇུ་ང་དང་མཉམ་པོ་སིལ་ཏེ་ནོག་བར་དོའི་གསོལ་འདེབས་ན་ངོ་ཚ་སངས་རྒྱས་སིལ་ཏེ་ནོག་དམིགས་བསལ་བཅོས་ཏེ་ཨི་ཀོ་རོ་ན་བྷ་རེ་སི་གྲོངས་མཁན་དེ་ཚང་མ་ཧ་ལ། དེ་ནས་དེ་སྟེང་ནས་ཡང་ཞག་མ་གཉིས་མཇུག་གི་ཞག་མ་གཉིས་པོ་ང་དང་བཟང་སྤྱོད་སིལ་ཏེ་ནོག་ལེ། ཀའོ་དེ་ནས་སྨོན་ལམ་ཚང་མའི་རྒྱལ་པོ་ཙོགས་ཤིག་དེ་ན་ཡང་ཚང་མ་ཚང་སུ་གི་བཟང་སྤྱོད་སྤོང་ན་རྒྱལ་ལ་ནོག་ཡ། ད་དེ་རིང་ཉེ་རང་གོ་ན་ངས་ཨི་ཟུག་བླ་མ་རྒྱང་འབོད་ལེ། བླ་མ་རྒྱང་འབོད་ང་དང་མཉམ་པོ་སིལ་ན་བསམ་པ། བླ་མ་རྒྱང་འབོད་ཟེར་ན། ཐག་རིང་ནས་བླ་མ་འབོད་ཅེས། Calling the Guru from afar. སོང་ལེ། ང་དང་ཡང་དེ་ནས། སེམས་མ་སྐྱིད་པོ་ཡོང་ཅེས། བླ་མའི་བྱིན་རླབས་ཐོབ་ཅེས། ང་དང་ཚང་མ་ཚང་མ་ད་ཅི་ཞིག་ད། མང་ཐེ་བ་ཞིག་བཛྲ་ཡ་ན་ཡིན་ནོག་པ། བཛྲ་ཡ་ནའི་ནང་ཁུ་བ་དེ་ནས། ཡང་ཅིག་ཡུ་ལིབ་སྟིག་མ་ནོག་ཡང་། འདི་ཅག་ཞིག་སུ་རེ་ཅི་དུ་ཡོང་ནས་ལིབ་སྟིག་སྐུ་རུག་ལོ་ལིབ་སྟིག་མ་ནོག་ཟེར་ན་ངས་དེ་ནས་ངས་ག་རེ་སོང་རྡོ་རྗེ་ཧ་ལེ། སྟིང་མ་ཡང་ཡི་ག་ཐུ་བ་ཡོང་ངས་བཏང་ཆོག་གོ་དགོས་ག་ལིབ་སྟིག་ཡིན་ན་ཡུ་ཟུག་ན་ཅབ་སྟིག་ཡིན་ནོག་ལེ་ཁ་རུ་ཅེས་ཏེ་ཡུ་ཟུག་ཁ་ཀ་ས་རག་པ་ལ་དྭགས་ས་ཡུ་ཟུག་ནོག་པ་ཅེས་ཏེ་ཅན་སྐམ་པོ་ཧ་ལེ། དེ་མ་ལ་ལིབ་སྟིག་མ་ནོག་ག་ཞུ་ཞུ་ལིབ་སྟིག་སྐུ་ཅེས་ཨིན་ཊ་རེ་སི་མེད་ང་། ཡ་དེ་ནས་བླ་མ་རྒྱང་འབོད་བླ་མ་རྒྱང་འབོད་ཁྱེར་ཏེ་དེ་ནས་སོ་སོའི་རྩ་བའི་བླ་མ་སུ་ཨར་རྩི་ཡ་ཟེར་ད་ན་དེ་ནང་དེ་ནས། ཡུ་དེ་ནས་ང་དང་ཀུན་མཁྱེན་པདྨ་དཀར་པོས་མཛད་མཁན་ཅིག་ཡིན་ནོག་དམིགས་བསལ་ཧ་ལེ། ཀུན་མཁྱེན་པདྨ་དཀར་པོས་མཛད་མཁན་ཅིག་ཡིན་ནོག་དེ་ནས་རྩ་བའི་བླ་མ་ཐག་རིང་ནས་གསོལ་བ་བཏབ་ཅེས། ཉིན་མོ་ང་དང་མཇལ་ལ་མ་ནོག་སོང་ཧ་ལེ། ཉིན་མོ་ང་དང་རྩ་བའི་བླ་མ་ཉིན་མོ་དེ་ཚོ་ང་དང་མཇལ་ཅེས་སི་སྐལ་བ་མེད་དེ་ནོག་རྩ་བའི་བླ་མ་དགོན་འཇིག་རྟེན་གང་པོ་ཕེབས་ས་ནོག་མི་མང་པོ་ཞིག་གིས་དེ་ནས་ཚོགས་བསོད་ནམས་བསགས་མཁན་ནི་བྱས་ཏེ་རྩ་བའི་བླ་མའི་མཇལ་ཁ་ཀ་ནས་ཀ་ར་ཐོབ་སྟེ་ནོག་ང་དང་གཅིག་པོ་དེ་ནས་ལ་དྭགས་སུ་ཡུལ་ལ་བད་ལ་བཞུགས་ཟེར་ན་བཞུགས་མ་ཉན་ན་ནོག་འཇིག་རྟེན་གང་པོ་སྒོ་སྡོམ་ཡོད་དེ་ནོག་སོང་པ་སང་མདུན་ལ་མ་མཇལ་ནའང་དེ་ནས་ཐག་རིང་ནས་ང་དང་དེ་ནས་རྩ་བའི་བླ་མ། Calling the Guru from afar. ཐག་རིང་ནས་དེ་ནས་ང་དང་རྩ་བའི་བླ་མ་གསོལ་བ་བཏབ་ཅེས། ཧེ། ཡུ་གྲོགས་ཤེས་བྱིན་རླབས་འཇུག་ག་ནོག་ལེ། དད་པ་སྐྱེ་ནོག་དེ་ནས་དེ་ཅང་ངས་ཞུ་བ་མེད་ར་ང་དང་། རྩ་བའི་བླ་མས་ང་དང་བྱིན་རླབས་འཇུག་ཅེས་རྩ་བའི་བླ་མའི་ཀ་ནས་དབང་ཐོབ་ཅེས་ལུས་ངག་ཡིད། དེ་ནས་འོ་དེ་ཙོགས་སུ་དབང་ཐོབ་ཅེས། དེ་ནས་དབང་བཞི་བུམ་དབང་གསང་དབང་། དེ་ནས་ཤེས་རབ་ཡེ་ཤེས་ཀྱི་དབང་ཚིག་གི་དབང་དབང་ཐོབ་ཅེས་ཟེར་པའི་རྩ་བའི་བླ་མའི་བྱིན་རླབས་ཐོབ་ཅེས་ཟེར་པའི་གསོལ་བ་བཏབ་ཅེས་སབ་ལི་ཀེ་ཤན། ཧ་ལེ། ཆོས་ང་དང་བླ་མ་དེ་ནས་གསོལ་བ་བཏབ་ཅེས་མ་ཁག་ཆེན་མོ་ནོག་ལེ་སབ་ལི་ཀེ་ཤན་ཧ་གོ། གསོལ་བ་བཏབ་ཅེས་ནང་ནས་དེ་ནས་རྒྱལ་ཤོག་ནང་ནས་གཅིག་གིས་དག་ས་བླ་མ་རྒྱང་འབོད་པོ་ནོག་ཡ། ཡ་ཞུ་ཚང་མས་ཕིངས་སོད་དེ་ལེ་བླ་མ་རྒྱང་འབོད། འདི་ཡོད་དག་ས་ང་ད་དེ། སྤྱོད་དེ་མདུན་ལ་གོ་སི་ལ་མི་ར་དེ་ན་ནོ་འོ་ཤིང་སེ། ཨི་སང་ན་འོ་སིལ་ཆོག་པ་ཅི་ལོ། སྐྱབས་འགྲོ་དེ་བ་ཤེས་སོང་ང་། མ་ནམ་ཞིག་སྐོར་བ་ལེ། མ་ནམ་ཞིག་སྐོར་བ་ཅིག་ཕིང་ཟ་དེ་དགོངས་པ་སལ། མ་ནམ་ཞིག་སྐོར་བ་ཅིག་སི་ལིན། གུ་རུ་རིན་པོ་ཆེ་ཚིག་བདུན་གསོལ་འདེབས་པ་ཅིག་སི་ལིན། དེ་ནས་ང་དང་ཡི་བླ་མ་རྒྱང་འབོད་སི་ལིན་ཧེ། ཉེ་ཇོ། རེ་ཕིའུ་ཇི་པོ་ཕིང་ཟ་དེ་ལ་མ་ནམ་ཞིག་སྐོར་པོ། ཚང་མས་དེ་ནས་ལག་པའི་ནང་ཀོ་བ་ལག་པ་ཐལ་མོ་སྦྱར་ཟེར་ར་ཅི་ན་རྒྱ་གར་པ་ཙོགས་ལ་ཨི་ཟུག་མ་ཅོ། ན་མ་སི་ཀར་ན་མ་སྟེ་མ་ཅོ། ཨི་ཟུག་ཅོ་ས་ནོག་ལེ། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྲས་དོ། དེ་ཙོགས་ཤིག་ལ། དེ་ནས་ལག་པའི་ནང་ཀོ་བ་ནོར་བུ་ཞིག་ཕུལ་ཏེ་ཡོད་ཚང་མ་ཟེར་དེ་ནས་ཀོ་དོན་དག་ཅན་གྱུར་རག་པ་ཡོད་དང་དོན་དག་རག་མི་རག་ལེ། ཅི་ནོག་ཡོད་དོན་དག་པ་ལེ། ཅི་ཞིག་ད་ཁོ་རང་གཞན་མ་གོ་ན་ཡང་ལུགས་སྲོལ་ཡོད་འགྲོ་ང་དང་མི་སྐྱག་ལེ། ཡོད་ང་དང་ཡོད་དོན་དག་མ་ཆེ་རག་ལེ། ལག་པའི་ནང་ཀོ་ཡིད་བཞིན་ནོར་བུ་ཞིག་ཁུར་ཏེ་ནོར་བུ་ཞིག་ཁུར་ཏེ་དེ་ནས་ཕུལ་ཏེ་ཡིན་བསམ་ཞིག་བཞག་གོ། ཡ་ཡི་རེ་ཕིའུ་ཇི་པི་རེ་ཡར་པོ་པེཇ་ནམ་བར་མི་རུག་ངས་འདི་ཅག་མང་པོ་ཞུས་པིན། པེཇ་ནམ་བར་མེད་དེ་ནོ་ཡོག་ནས་ངས་བཀའ་འཁྲོལ་སོད། རེ་ཕིའུ་ཇི་པི་རེ་ཡར་པོ་ཕིང་ཧ་གོ་ལེ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་ བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། ཡ་ཇུ། དེ་ནས་དེ་ཟེར་ནས་གུ་རུ་རིན་པོ་ཆེའི་ཚིག་བདུན་གསོལ་འདེབས་པོ་ཅིག་ཕི་ཡང་ཟད། The seven line prayer to Guru Padmasambhava. ཡ་ཇུ། དེ་ནས་འདི་ཞག་ངས་ཞུ་ཁ་ནང་བཞིན་ལ་གུ་རུ་རིན་པོ་ཆེའི་ཚིག་བདུན་གསོལ་འདེབས་པོ་མི་ཞིག་གིས་བྲིས་མཁན་ཅིག་མ་ནོག་ལེ། ཧ་གོ། ཡོད། དེ་ནས་མཁའ་འགྲོ་མཁའ་འགྲོ་མ་གུན་ནི་གུ་རུ་རིན་པོ་ཆེ་ཕུལ་མཁན་ནི་གསོལ་འདེབས་ཤིག་ཧ་ལེ། ཨི་ཟུག་ཆོས་ཤིག་ཡིན་ནོག་མ་ནི་མིས་བྲིས་མཁན་ཅིག་མ་ནོག་ལེ། ཆོས་གཞན་མ་མང་ཁེ་མིས་བྲིས་མཁན་ཅིག་བླ་མ་ཞིག་བྲིས་མཁན་ཅིག་ཡིན་ནོག། ཡིའུ་ང་ཏང་དེ་ནི་མིག་གིས་མི་མཐོང་ཅེས་ཡིན་ན་ཡོད་མཁན་ནི་བྱིན་རླབས་ཅན་ནི་མཁའ་འགྲོ་མཁའ་འགྲོ་མ་ཌཱ་ཀ་ཌཱ་ཀི་ནི་ཁོང་གུན་ནི་དེ་ནི་མོལ་མཁན་ནི་བཀའ་ཆོས་ཤིག་ཡིན་ནོག་ར་ལེ། གུ་རུ་རིན་པོ་ཆེ་གསོལ་འདེབས་ཤིག་ཡིན་ནོག་ཞུ་ཟེར། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་གི། བྱིན་གྱིས་རློབས་ཤིག་ཞེས་གསུངས་སོ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་གི། བྱིན་གྱིས་རློབས་ཤིག་ཞེས་གསུངས་སོ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་གི། བྱིན་གྱིས་རློབས་ཤིག་ཞེས་གསུངས་སོ། གུ་རུ་པདྨ་སིདྡྷི་ཧཱུྃ། ཡ་ཇུ། དེ་ནས་དེ་སྟིང་ནས་བླ་མ་རྒྱང་འབོད་པོ་ཕིང་ང་ཟ་དེ། བླ་མ་རྒྱང་འབོད་page number འདུག་ཇུ། 14, 14། དེ་རིང་ང་ཏོག་ངས་ཨིན་སི་ཊ་གྷ་རམ་མི་ཀ་བཏང་སྤིན་པ། དེ་ན་དེ་རིང་ང་ཏོག་ནི་མདང་ད་ཡི་དུ་མི་རག་འོ་དེ་བཏང་ཁན་བོ་ནོག་ལེ། ཤོད་གུན་ནི་གོ་སེ་ལེ་མི་ར། ན་མོ་གུ་རུ་ཀ་དག་ཆོས་ཀྱི་དབྱིངས་ཀྱི་ཀློང་ན་ཟེར་ཁན་བོ་དེ་ན་ནོག་ཡ། ཚང་མས་ཕིང་ང་ཟད། དད་པ་རྩེ་གཅིག་ནས་མཉམ་པོ་ཡ་ལེ་གོ་མ་རྩེ་གོ་མ་ཟད་ངའི་རྩ་བའི་བླ་མ་བསམ་མ་ཟད་ཡ། ངེ་རང་ངོ་ནས་རྩ་བའི་བླ་མ་སུ་རྩེ་ཟད་ན་ཡ། ཁྱད་པར་མི་རྒྱག་ངའི་རྩ་བའི་བླ་མ་བསམ་མ་ཟད། ང་རང་ཚོ་ཤེས་ན་ང་རང་རྩ་བའི་བླ་མ་དགེ་སློང་འབྲུག་པ་རིན་པོ་ཆེ་སྒོམ་སེ་ཡོད། Page number 14, 14, 19་མ་ནོག 19་སུ་ལོ། ཅི་ལོ་ཡེ་ཤེས་ཚོགས་འཁོར། འོ་ཡ། 14། ན་མོ་གུ་རུ། ཀ་དག་ཆོས་སྐུ་དབྱིངས་ཀྱི་ཀློང་ན། གྲུབ་པ་རྡོ་རྗེ་འཆང་ཆེན། ཕྱོགས་བཅུ་དག་པ་ཡི་ཞིང་དུ། དུས་གསུམ་སངས་རྒྱས་ཀྱི་རོལ་པ། གྲུབ་ཐོབ་གཅིག་ཞོལ་དུ་ཉིད་ལས། མཉམ་མེད་དྭགས་པོ་ནི་བཀའ་བརྒྱུད། སྐལ་ལྡན་སྨིན་གྲོལ་ལ་འགོད་པའི། དཔལ་ལྡན་འབྲུག་པ་ཡི་ཡབ་སྲས། ཐམས་ཅད་ཀུན་འདུས་ཀྱི་རྗེ་བཙུན། ཀུན་གྱི་མངའ་དབང་ནི་ནོར་བུ། གསོལ་བ་སྙིང་ཁོང་ནས་འདེབས་ལ། ཐུགས་རྗེ་རྒྱང་ནས་རང་གཟིགས་ཤིང་། ཞི་རྒྱས་དབང་དྲག་གི་མཛད་སྤྱོད། ཕྱི་ནང་ཡེ་ཤེས་ཀྱི་རོལ་པ། མོས་གུས་དད་པ་ལ་ཙམ་གྱིས། བྱིན་རླབས་རང་བྱུང་དུ་སྩོལ་བ། སྒྲིབ་གཉིས་རྙོག་པ་དང་བྲལ་བའི། མཚུངས་མེད་སྤྲུལ་པ་ཡི་དཀོན་མཆོག་གསོལ་བ་སྙིང་ཁོང་ནས་འདེབས་ལ། ཐུགས་རྗེ་རྒྱང་ནས་རང་གཟིགས་ཤིང་། སྐུ་བཞི་ཡེ་ཤེས་ཀྱི་མངའ་བདག་ཡོན་ཏན་ཀུན་འདུས་ཀྱི་མགོན་པོ། མཚན་མཆོག་ཐོས་པ་ལ་ཙམ་གྱིས། སྣང་བ་ཐ་མལ་ལ་སྐྱོན་ཀ། བདེ་ཆེན་བར་དོ་དང་གསུམ་དུ། རེ་ས་ཁྱེད་རང་ལ་བྱེད་པའི། གསོལ་བ་སྙིང་ཁོང་ནས་འདེབས་ལ། ཐུགས་རྗེ་རྒྱང་ནས་རང་གཟིགས་ཤིང་། ཁྱོད་གསུང་ཐོས་པ་ཡི་མོད་ལ། འཁྲུལ་སྣང་རང་ཡལ་ལ་དྭངས་ནས། སངས་རྒྱས་ལམ་བདེན་དུ་འདོད་པའི། ཟབ་གནད་གདམས་པ་ཡི་གཏེར་མཛོད། སྡིག་ཅན་དམྱལ་བ་རུ་ལྷུང་བྱེད། ཐུགས་རྗེས་གཟིགས་ཀྱང་དོན་ཅི་སོང་། ད་ལྟ་མི་ཡུལ་དུ་སོན་དུས། བྱིན་གྱིས་རློབ་སྐབས་སུ་འདུག་གོ། དྲངས་པའི་སྣང་ཡུལ་གྱི་ངོ་བོར། རྗེ་བཙུན་འབྲལ་མེད་དུ་ཡོད་ཀྱང་། མི་རིང་མྱུར་བ་རང་ཉིད་དུ། ཞལ་རས་མངོན་སུམ་དུ་མཐོང་བ། ཐུགས་རྗེ་ཡོད་མེད་ལ་རག་གོ། ཁམས་གསུམ་འཁོར་བ་ཡི་སེམས་ཅན། མ་ལུས་ཐར་པ་ལ་འགོད་པའི། འགྱུར་མེད་ཡི་དམ་དེ་ཉིད་ལ། བདག་སོགས་ངན་སོང་དུ་གཞོལ་ལ། ཐུགས་རྗེས་གཟིགས་ར་ནི་སྣང་ངོ་། ནམ་འཆི་ཆ་མེད་ཙམ་གོ་ཡང་། འདུས་བྱས་བློ་སྣ་རུ་མང་ལ། ཐུགས་རྗེ་རྒྱང་ནས་རང་གཟིགས་ཤིང་། ཆོས་ཇི་གཉིས་ཀ་མེད་པའི། ཅི་བྱ་ཅི་མ་བྱུང་ལ། ཐུགས་རྗེ་རྒྱང་ནས་རང་གཟིགས་ཤིང་། ད་དུང་བློ་སྣ་མ་འགྱུར། ཚེ་འདིར་སྲེད་པ་ཅན་ལ། ཐུགས་རྗེ་རྒྱང་ནས་རང་གཟིགས་ཤིང་། འཇིག་རྟེན་འབྲེལ་བ་མ་བྱུང་། བསམ་བློ་གང་ཡང་དྲན་ལ། ཐུགས་རྗེ་རྒྱང་ནས་རང་གཟིགས་ཤིང་། དམ་ཆོས་ཐོབ་བྱར་སོང་ནས། གྲོལ་འདོད་གདེང་ཚད་བྲལ་ལ། ཐུགས་རྗེ་རྒྱང་ནས་རང་གཟིགས་ཤིང་། དཀའ་སྤྱད་སྙིང་རུས་མ་ནུས། དུ་ཡོད་ཤེས་བྱ་ཅན་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིང་། གཅིག་པུར་རི་ལ་མ་ཚུགས་ཁྱི་བཞིན་གྲོང་གྲོང་འཁྱམས་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིང་། རྒྱལ་བའི་གསུང་རབ་ཐོས་ཀྱང་ཆོས་ཀྱི་བློས་མ་ཐོངས་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིང་། གུས་མེད་རྒྱུད་ལ་མ་སྐྱེས་རྟོག་གེའི་དོན་གཉེར་མཁན་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིང་། གཤིན་རྗེའི་ཕོ་ཉ་སླེབས་ཚེ་འཆི་བྲལ་གདེང་ཚད་མེད་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིང་། ལས་ངན་བག་ཆགས་བརྟས་པའི་ཉོན་མོངས་རང་གར་ཤོར་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིང་། གང་བྱུང་རོ་སྙོམས་མེད་པའི་ལས་སྐལ་ཉེས་དོགས་ཅན་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིང་། རྗེ་བཙུན་དམ་པ་ཁྱེད་ལ་དབང་བཞིའི་མངའ་བདག་གནས་ལྔ་རིག་པའི་མཁས་པ་ཆེན་པོ་ཞང་ཁྱོད་མཁྱེན་པའི་གྲུབ་ཐོབ་ཆོས་རྗེ། བདག་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས་ཤིག་དལ་འབྱོར་རྙེད་དཀའ་ཤེས་པར་བྱིན་གྱིས་རློབས་ཤིག་འཆི་བ་མི་རྟག་དྲན་པར་བྱིན་གྱིས་རློབས་ཤིག་ལས་འབྲས་བསླུ་མེད་གོ་བར་བྱིན་གྱིས་རློབས་ཤིག་འཁོར་བའི་ཉེས་དམིགས་རྟོགས་པར་བྱིན་གྱིས་རློབས་ཤིག་ཐར་པའི་ཕན་ཡོན་མཐོང་བར་བྱིན་གྱིས་རློབས་ཤིག་ཡུལ་ལ་འདོད་པ་མེད་པར་བྱིན་གྱིས་རློབས་ཤིག་ནོར་ལ་གསོག་འཇོག་སྤོང་བར་བྱིན་གྱིས་རློབས་ཤིག་སྐྱིད་སྡུག་འདམ་ཁ་བྲལ་བར་བྱིན་གྱིས་རློབས་ཤིག་གཉེན་ལ་དགའ་གདུང་བྲལ་བར་བྱིན་གྱིས་རློབས་ཤིག་དགྲ་ལ་ཁྲོ་བ་མེད་པར་བྱིན་གྱིས་རློབས་ཤིག་རྟག་ཏུ་རི་ཁྲོད་ཟིན་པར་བྱིན་གྱིས་རློབས་ཤིག་ཕྱོགས་འཛིན་འཆིང་བ་གྲོལ་བར་བྱིན་གྱིས་རློབས་ཤིག་ཅི་གསུང་ཚད་མར་འཛིན་པར་བྱིན་གྱིས་རློབས་ཤིག་ཐུགས་ཡིད་གཅིག་ཏུ་འདྲེས་པར་བྱིན་གྱིས་རློབས་ཤིག་སྤྲོས་བཅས་ཞེན་པ་ལོག་པར་བྱིན་གྱིས་རློབས་ཤིག་སྤྲོས་མེད་ནང་ནས་འཆར་བར་བྱིན་གྱིས་རློབས་ཤིག་སྣང་བ་སེམས་སུ་ཤེས་པར་བྱིན་གྱིས་རློབས་ཤིག་སེམས་ཉིད་གཞི་རྩ་བྲལ་བར་བྱིན་གྱིས་རློབས་ཤིག་རང་སེམས་རང་ངོ་འཕྲོད་པར་བྱིན་གྱིས་རློབས་ཤིག་འཁྲུལ་པ་དབྱིངས་སུ་དག་པར་བྱིན་གྱིས་རློབས་ཤིག་མཐའ་བྲལ་ལྟ་བ་རྟོགས་པར་བྱིན་གྱིས་རློབས་ཤིག་རྩེ་གཅིག་སྒོམ་ལ་བརྩོན་པར་བྱིན་གྱིས་རློབས་ཤིག་ཟུང་འཇུག་སྤྱོད་པ་སྐྱོང་བར་བྱིན་གྱིས་རློབས་ཤིག་འབྲས་བུ་ཆོས་སྐུར་མཐོང་བར་བྱིན་གྱིས་རློབས་ཤིག་དཔལ་ལྡན་བླ་མ་དཀོན་མཆོག་གསུམ་འདུས་ངག་དབང་ནོར་བུ། ཐུགས་རྗེས་གཟིགས་ཤིག་བྱིན་གྱིས་རློབས་ཤིག་འདྲེན་མཆོག་ཁྱེད་རང་ལྟ་བུ་ཤོག་ཅིག་པཎ་ཆེན་ཁྱེད་རང་ལྟ་བུ་ཤོག་ཅིག་རྟོགས་ལྡན་ཁྱེད་རང་ལྟ་བུར་ཤོག་ ཤོག་ཅིག། སངས་རྒྱས་ཁྱེད་རང་ལྟ་བུར་ཤོག་ཅིག། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། ཡ་ཇུ་ལེ། དེ་ནས་དེ་བོ་བླ་མ་རྒྱང་འབོད་བྱོན་ནོག་ལེ་སོང་ཨ། བླ་མ་རྒྱང་འབོད་ཨོ་ད་ང་ཚོ་སྲུང་བ་དང་སྲུང་བ་དང་ཅི་བྱེད་སོང་ཨ་ལེ། དག་ས་ཡོད་སི་ལིན་ཅི་ན་ཡང་རྩ་བའི་བླ་མ་ཡིད་དུ་ཡོངས་པ། དགེ་སློང་འབྲུག་པ་རིན་པོ་ཆེ་དེ་དེ་ཞག་ནེ་པཱལ་ལ་རྩ་བའི་བླ་མའི་འཁྲུངས་སྐར་ཟེར་ནས་ཅིག་མཇལ། དེ་ནས་དེ་སྟེང་ནས་ཀོ་རོ་ན་བྷ་རེས་པོ་ཡོངས་པ། ནེ་པཱལ་ནས་ཡང་མགྱོགས་སེ་མགྱོགས་སེ་ལོག་སེ་ཡོངས་པའི་ཉ་ལེ། དེ་ནས་སོང་པ་སང་། དེ་སྟེང་ནས་མ་ནས་མ་མཇལ་ལེ། དེ་ནས་ཡང་རྩ་བའི་བླ་མ་དག་ས་ཚེག་བླ་མ་རྒྱང་འབོད་སིལ་ཟེར་ནས་ཚེག་ཡིད་དུ་ཡོངས། ཨོ་ཡ་ཇུ། ད་སྲུང་བ་དང་ཅེས་དགེ་བ་སྲུང་བ་ཅེས། Dedication། Page number་399། དུས་ཚོད་ང་ད་སི་ལ་མི་ད་དེ་ནས་ནོག་ཡ། ད་དགེ་བ་ཅི་བསགས་ཡོད་ན་ཡིད་ཆོས་སིལ་ཀ་ནས་དགེ་བ་ཅི་བསགས་ཡོད་དེ་ཚང་མ་དེ་ནས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་དེ་བས་སྲུང་བ་དང་ཅེས་སེ། ཨོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ།